བོད་རྒྱལ་རབས་གྲྭ་ཚང་ལ་ཕྱག་འཚལ་གི་ཡིན་ད། ད་ཡིག་སྒང་ལ་ཡང་བཀའ་མོལ་གསུང་མཁན་མང་པོ་བྱུང་ཤག་དམིགས་བསལ་གངས་རིའི་གཡག་ལ་བཀའ་མོལ་ཡག་པོ་ཞིག་གསུངས་གནང་ཤག་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་ད་ལྟ་འདིའི་ནང་ལ་ཨ་ནི་བཀའ་མོལ་ཨ་ནི་ད་འདི་ཁ་ཤས་ཤིག་ཉན་པ་ཡིན་པ། ད་འདི་ཨ་ནི་འདི་རེད་ཤག་ཟམ་གདོང་རིན་པོ་ཆེ་གི་ཨ་ནི་སྐོར་ལ་དེ་རེད་གསུང་མཁན་ཁག་ཅིག་འདུག་ཨ་ནི་ཟམ་གདོང་རིན་པོ་ཆེ་འདི་ད་ད་ལྟ་འདི་ག་རེ་ཟེར་དགོས་རེད། དར་ནག་ཚོགས་པ། སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་ཟེར་མཁན་དར་ནག་ཚོགས་པ་དེ་ཚོས་ད་ཟམ་གདོང་རིན་པོ་ཆེ་འདི་བེད་སྤྱོད་བཏང་བསྡད་ཀྱི་འདུག་བ། ཨ་ནི་བེད་སྤྱོད་དེ་བཏང་བ་ཙམ་དུ་མ་ཟད་ནས་ད་སྤྱིར་བཏང་ནས་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ། ཨ་ནི་ཅིག་ཁམས་པ་མི་མང་གི་དཀྱིལ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ནུས་པ་དེ་མཉམ་དུ་སྤུངས་ཡ་དེ་ལ་ཡ། ཨ་ནི་ཁམས་པའི་གི་སྤྱི་ཚོགས་ནང་ལོགས་ལ་ད་དུམ་བུ་བཏང་ཡ་གི་དོན་དག་ལ་དར་ནག་ཚོགས་པ་དེ་ཚོས་ཟམ་གདོང་རིན་པོ་ཆེ་དེ་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་པ་དང་། ཨ་ནི་བཏང་ཡག་གི་དམིགས་ཡུལ་དེ་ཡང་ཨ་ནི་སྔོན་མ་ཨ་ནི་ལོ་ཁ་ཤས་སྔོན་དེ་བ་ལ་ཡང་དར་ནག་ཚོགས་པ་དེ་ཚོའི་རིགས་ཀྱིས་ཨ་ནི་ཟམ་གདོང་བླ་མ་དེ་བེད་སྤྱོད་བཏང་དགོས་རེད་ད་ཟེར་ནས་ཁོ་ཚོས་དེ་བཤད་བསྡད་ཀྱི་འདུག་བ། ང་ཚོ་བཤད་ཡག་དེ་དངོས་ཡོད་ཁོ་རང་ཚོ་གི་ནང་ལོགས་ཀྱི་ནང་མོལ་བཀའ་མོལ་ག་རེ་ཟེར་དགོས་རེད་ད། ནང་ལོགས་བྱུང་བཞག་པའི་གི་ད་ནང་མོལ་ག་རེ་ག་རེ་བྱུང་ཡོད་མེད་དེ་ཚོ་ཕྱི་ལོགས་ལ་གྱར་བྱས་ནས་ད་ད་ལྟ་འདུག་སེ་བལྟས་ཡོང་དུས་ད་ལོ་གཅིག་གཉིས་ཅིག་གི་ད་རྗེས་ལ་མ་ཅིག་ཨ་ནི་ང་རང་ཚོ་ཅིག་བལྟས་ཡོང་དུས་ད་དར་ནག་ཚོགས་པ། སྤེན་པ་ཚེ་རིང་གི་ད་ཨ་ནི་ཕྱོགས་གཏོགས་དེ་ཚོ་དེ་གི་ད་ལག་ལེན་དེར་བསྟར་གི་འདུག་བ། ད་ག་ཚོད་ཉི་མ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྫུན་མ་གསུམ་པོ་དེ་ཚོ་དེ་ཡ་ཨ་ནི་ཁྲིམས་ཁང་ནང་ལ་ཡ་བཙན་བཟུང་བྱས་ཡ་དེ་ཚོ་དེ་བེད་སྤྱོད་དེ་ཟམ་གདོང་བླ་མ་བེད་སྤྱོད་བཏང་སོང་བ། འོ་དེ་དེ་རེད། ད་ད་ལྟ་ཁོང་ཚོ་གི་ཟམ་གདོང་རིན་པོ་ཆེ་གི་ག་རེ་ཟེར་སྐྱེས་སྐར་ཡིན་ཟེར་ག་རེ་ཟེར་འཁྲུངས་སྐར་ཡིན་ཟེར་ག་རེ་ཟེར་ཅིག་ཡིན་ཟེར་ད་ཁོང་ཚོ་ཅིག་དེ་རིགས་བྱེད་ཀྱི་འདུག་བ། དེ་ཡང་ཁོང་ཚོ་ཡག་དྲགས་ནས་ག་རེ་རེད་དེ་མི་འདུག་བ། ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་དཔེར་ན་ཆོལ་ཁ་ནང་དུམ་བུ་བཏང་ཡག་གི་དོན་དག་ལ་ཡ་དར་ནག་ཚོགས་པ་དེ་ཚོ་གནས་སྟངས་འདིའི་ཐོག་ལ་ཡ་ཨ་ནི་ཟམ་གདོང་བླ་མ་དེ་བེད་སྤྱོད་བཏང་ཞིང་ད་དེ་རིང་གི་ད་ཟམ་གདོང་བླ་མ་ལ་དཔེ་དེ་ནམ་ཞག་རྒྱུན་དུ་ཁོ་རང་ཅིག་དགའ་བོ་མེད་མཁན་དེ་ཚོ་གྲས་ཀྱི་དར་ནག་དེ་ཚོ་ཡ་དེ་རིང་གི་ད་ཟམ་གདོང་བླ་མ་ཞུ་ཡིན་མདོག་མདོག་ཅིག་ག་བྱེད་ཀྱི་འདུག་བ། དེ་ཚོ་གད་མོ་ཤོར་ཡ་རེད་བ། འོ་དེ་ཚོ་བསམ་བློ་བཏང་ཡ་ཅིག་རེད་ཤག་ད་དེ་རིང་ང་ད་ཟམ་གདོང་བླ་མ་འདི་ཨ་ནི་སྤེན་པ་ཚེ་རིང་ཕྱོགས་གཏོགས་པའི་དར་ནག་ཚོགས་པའི་གི་ཀླད་སྟོང་བ་ཁག་ཅིག་གིས་ད་ཧུར་བརྩོན་པ་ཚོས་ཡར་མར་རྒྱུགས་བྱས་ཟམ་གདོང་བླ་མ་གི་སྐྱེས་སྐར་ཟེར་དེ་དཔེ་གལ་ཆེན་པོ་ཡིན་པ་དང་དེ་ཞུ་ཅིག་ཡིན་མདོག་ཅིག་ག་བྱས་པ་དེ་ཟློས་གར་རང་འཁྲབ་པ་ཅིག་རེད་མ་གཏོགས་ཅིག་ལ་ཡ། ཟམ་གདོང་བླ་རྒན་ད་ལོ་82སླེབས་བསྡད་ཡོད་རེད་བཤད་ཀྱི་འདུག་བ། ཨ་ནི་ཟམ་གདོང་བླ་མ་གིས་ཨ་ནི་སྔོན་མ་ཨ་ནི་བཀའ་བློན་ཁྲི་པ་བྱས་པ་རེད། ད་ནང་བཞིན་གྱི་ཨ་ནི་སྤྱི་འཐུས་ཚོགས་གཙོ་བྱས་པ་རེད། ད་ནང་བཞིན་གྱི་ཨ་ནི་ཝཱ་ཎ་གི་ཨ་ནི་པྲིན་སི་པལ་བྱས་པ་རེད། དེའི་སྐབས་སུ་ལ་ཡ་ཟམ་གདོང་བླ་མ་ལ་དཔེ་ཞེ་པོ་ཡིན་ཟེར་ནས་ད་དཔེ་ཞེ་པོ་ཡིན་ཟེར་ནས་ཆེ་བསྟོད་ཡིན་ཟེར་རེད་ད། སྐྱེས་སྐར་ཡིན་ཟེར་རེད་དེ་འདྲས་ཀྱི་ཨ་ནི་ཅིག་བྱེད་མཁན་གང་ཡོད་མ་རེད། ད་དེ་རིང་གི་དང་ཨ་ནི་སྤེན་པ་ཚེ་རིང་ཕྱོགས་གཏོགས་ཚོས་དེ་ཟམ་གདོང་བླ་མ་དེ་ཞེ་པོ་ཡིན་རབས་བྱེད་ག་བྱས། ཨ་ནི་དེ་ག་རེ་ཟེར་སོང་ན་ཆབ་སྲིད་ནག་པོ་འཁྲབ་དགོས་ཡོད་རེད་བ། ཆབ་སྲིད་ནག་པོ་འཁྲབ་བྱས། ཨ་ནི་ཁམས་པའི་གི་ནང་གི་ཅིག་ག་རེ་ཆོལ་ཁ་ནང་ལ་ད་ཨ་ནི་མདོ་སྟོད་ཆོལ་ཁ་དེ་དུམ་བུ་ཨ་ནི་ཁ་བྲལ་བཏང་ཡག་གི་དོན་དག་ལ་ད་ཟམ་གདོང་བླ་མ་ཞེ་པོ་ཡིན་མདོག་བྱས་བྱས། འོ་དར་ནག་ཚོགས་པ་དེ་ཚོས་འོ་དམིགས་ཡུལ་ངན་པ་དེ་རེད་བཅངས་བྱས་གནས་སྟངས་དེ་རེད་ཅིག་འོ་ད་ཟམ་གདོང་བླ་མ་དེ་འོ་རྩེད་མོ་རྩེ་གི་ཡོད་རེད་པ། འོ་རྩེད་མོ་རྩེ་ཡ་དེ་དེ་རེད་རྩེ་དེ་རེད་མ་གཏོགས་ཟམ་གདོང་བླ་མ་ཨ་ནི་བཀའ་དྲིན་ཆེ་དྲགས་པ་དང་ཟམ་གདོང་བླ་མ་ལ་དད་པ་ཡོད་པ་དང་དར་ནག་ཚོགས་པ་དེ་ཚོས་ཟམ་གདོང་བླ་མ་ཨ་ནི་སྐུ་དྲིན་ཆེན་པོ་ཡིན་པ་དེ་འདྲའི་རྩ་བ་ཉིད་ནས་བསམ་བློ་འཁོར་གི་ཡོད་མ། རྐང་བཙུགས་ནས་ཁོང་ཚོ་གིས་ཟམ་གདོང་བླ་མ་དེ་བེད་སྤྱོད་བཏང་བྱས་འོ་གནས་སྟངས་དེ་འདྲས་བྱས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་དཔེར་ན་ཟམ་གདོང་བླ་མ་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་སྐྱེས་སྐར་ལ་ཡ་དར་ནག་ཚོགས་པའི་དུས་ཚོད་དེ་གི་ཟམ་གདོང་བླ་མའི་གི་སྐྱེས་སྐར་ཡིན་ཟེར་གི་ཞུ་གི་ཡིན་ཅིག་ཅིག་ག་རེ་མ་ག་རེ་ལབ་པ་ཡིན་ན་ཡང་ཁོ་རང་གི་སེམས་ནང་བདེ་པོ་མེད་པ་དེ་གསལ་པོ་ཅིག་རེད་བ། རེད། ཉི་མ་ང་ཡ་ཨ་ནི་དེ་ག་རེ་ཟེར། ཨ་ནི་བཀའ་བློན་ཁྲི་པ་དང་ཨ་ནི་ཝཱ་ཎ་གི་དེ་བྱས་པའི་སྐབས་སུ་ལ་ཨ་ནི་དེ་འདྲས་ཀྱི་ཨ་ནི་ཚོགས་པ་དར་ནག་དེ་ཚོའི་ཐད་རེད་ཐོན་བྱས་ནས་ཡ་ང་ལ་ཞུ་གི་ཡིན་ཟེར་ཉིན་དེ་རེད། ཨ་ནི་མེད། ད་ད་ལྟར་དེ་ཁོང་ཚོས་ང་ལ་དེ་རེད་ཅིག་དེ་བྱེད་ད་བྱེད་ཀྱི་འདུག་ཨ་བསམ་ད་ཟམ་གདོང་བླ་མ་གི་ཏན་ཏན་100%་ཁོ་འཛམ་གླིང་ནང་དེ་རེད་ཡོད་རེད་ད་ཧ་གོ་ཡོད། ཨ་ནི་ཅིག་ག་རེ་ཟེར། བདེ་པོ་ཐང་པོ་ཡོད་པའི་སྐབས་སུ་ལ་ཡ་ཨ་ནི་ཧ་ཧུ་ཟེར་རྒྱུ་མེད་པ་རེད། ཤི་ཁ་ལ་ཁ་ད་ཨ་ནི་ཐུག་པའི་དཀྱིལ་མ་ཟེར་ག་རེ་ཟེར་ཅིག་ཟེར་གྱི་འདུག་བ། ང་ཚོ་གཏམ་དཔེ་ཞིག་འདུག་བ། འོ་དེ་དེ་མེད་དེ་འདྲ་ཅིག་ཨ་ནི་བྱས་ཡོང་དུས་ཟམ་གདོང་བླ་མ་ཁོ་རང་ཡང་ནི་བདེ་པོ་ཡོད་མ་རེད་ལ། དེ་འདྲས་ཅིག་བྱས་པ་དེ་ཆབ་སྲིད་ནང་ནག་པོ་མཁྲེགས་པོ་ཡོད་པ་དང་ཁོ་རང་ཡང་ཨ་ནི་བེད་སྤྱོད་བཏང་གི་ཡོད་པ་དང་ད་ཁོ་རང་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལམ་ཁ་ཚོ་དེ་དེ་ད་ཡག་པོ་ཅིག་བྱུང་མེད་པ་དེ་ཁོ་རང་གི་ཉི་མ་བཀའ་བློན་ཁྲི་པ་ལོ་10་ཡོད་ནས་བྱས་པའི་སྐབས་སུ་ལ་ཡ་ད་ལས་ཀ་ཚོ་དེ་ཏག་ཏག་ཅིག་སྒྲུབ་ཐུབ་ཀྱི་མེད་པ་དེ་ད་དེ་གི་ཨ་ནི་ཁོ་རང་ལས་ལྷག་ཅིག་སླེབས་ཡོང་དུས་དེ་ལ་ཨ་ནི་ཁོ་རང་འོ་ད་ང་དང་ང་འཛིན་པའི་གི་ང་འཛིན་ཟེར་གྱི་འདུག་བ། བདག་འཛིན་ཟེར་བདག་ཏུ་འཛིན་པའི་བདག་འཛིན་ཟེར་དེ་ཤུགས་ཆེན་པོ་ཡིན་དུས་འོ་དེ་འདྲའི་གི་ཐོག་ནས་ད་དཔེ་དེ་ཨ་ནི་ཁོ་རང་དེའི་བར་ལ་ད་ཨ་ནི་མེད་ཡོད་གི་ཡོད་གི་ཆོམ་འགྲོ་གི་ཡོད་རེད་བ། གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་བ། ད་གང་ལྟར་ཟམ་གདོང་བླ་མ་གིས་སྐྱེས་སྐར་བཏང་གི་ཡོད་པ་ཡིན་ནའི་འདྲ། ཟམ་གདོང་བླ་མ་ཞུ་ཆེ་བསྟོད་བྱེད་ཀྱི་ཡོད་པ་ཡིན་ནའི་འདྲ། དེ་ཨ་ནི་བྱེད་མཁན་དེ་ཚོ་དེ་ ད་ལྟ་འདི་ག་རེ་ཟེར་དགོས་རེད། དར་ནག་ཚོགས་པ་སྤེན་པ་ཚེ་རིང་སྐྱག་རྐུན་བདག་ཉིད་ཀྱི་ཨ་མདོ་ཀླད་སྟོང་བ་ཁག་ཅིག་དེ་ནང་གི་དབུས་གཙང་ཀླད་སྟོང་བ་ཁག་ཅིག་རྒྱུགས་བསྡད་པ་དེ། དེ་ང་ཚོས་ཤེས་དགོས་དེ་རེད། ཁོང་ཚོའི་རྒྱབ་ལྗོངས་ལོ་རྒྱུས་འདྲ་པོ་དེ་ག་རེ་ཟེར་ན་དེ་ཚོའི་གྲས་དེ་དམིགས་ཡུལ་ངན་པ་ཅིག་ཨ་ནི་སེམས་བྱས་ནས་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་མདོ་སྟོད་ཆོལ་ཁ་དེ་ཨ་ནི་དུམ་བུ་བཏང་ཡག་གི་དོན་དག་ལ་ཡ་དམིགས་ཡུལ་འདི་སེམས་བྱས་ནས་ད་གནས་སྟངས་དེ་འདྲ་ཅིག་བྱེད་ཀྱི་ཡོད་པ་དེ་འོ་ད་གསལ་པོ་ཅིག་ཨ་ནི་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཟེར་གྱི་རེད། ད་དེ་ངས་དེ་ཞུ་ཡ་དེ་སྐད་མ་ཚོ་དམིགས་བསལ་རེད། འོ་དེ་འདྲ་ཅིག་ཡིན། ཟམ་གདོང་བླ་མ་དང་ངེད་གཉིས་བར་ལ་ཡ་ཆོས་དང་ཟང་ཟིང་གི་འབྲེལ་བ་སྤུ་ཙམ་ཞིག་མེད་ཞུ་ཡ་ཡིན། ད་ཨང་དེ་རེད་མ་གཏོགས་ཡང་ཁ་ཤས་ཀྱིས་ཁོ་ཟམ་གདོང་བླ་མར་ཅིག་མང་པོ་ཅིག་ལབ་ཀྱི་འདུག་ཁོས་ཟུར་ཟ་བྱེད་ཀྱི་འདུག་དམའ་འབེབས་བྱེད་ཀྱི་འདུག་ཁོ་ཟམ་གདོང་བླ་མ་གིས་ཨ་ནི་ཁོ་རང་གཉིས་བར་ལ་ཡ་ཅིག་དེ་འདྲས་ཀྱི་ཆུ་ཤིང་ང་ཚོ་གི་འདྲ་ཅིག་ཡོད་ས་རེད། ཕར་འདྲེས་ཚུར་ལེན་གྱི་ཐོག་ལ་ཅིག་ཡོད་ས་རེད་ཟེར། དེ་འདྲས་ཁ་ཤས་ཡང་བསམ་མ་སྲིད་པ་མ་རེད་པ། མི་ཟེར་འདྲ་མིན་སྣ་ཚོགས་འཛམ་གླིང་ཡོད་པ་ཡིན་ཙང་ང་ཟམ་གདོང་བླ་མ་ལ་ཁབ་ཏུ་བསྐུལ་བ་ཅིག་གི་འབྲེལ་བ་མེད། ཟམ་གདོང་བླ་རྒན་ཚང་ཆོས་ཤོད་མ་མྱོང་། ཨ་ནི་ཟམ་གདོང་བླ་རྒན་གྱིས་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དང་ཟམ་གདོང་བླ་རྒན་གྱིས་ཨ་ནི་ག་རེ་ཟེར་དགོས་རེད། ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་ག་རེ་ག་རེ་བྱས་ཡོད་མེད་དེ་ཚོ་བྲིས་ཏེ་མར་བལྟས་ཡོང་རྒྱབ་ལྗོངས་ལོ་རྒྱུས་ནང་བལྟས་ཡོང་དུས། ཨ་ནི་མ་འགྲིག་པ་ཚོ་མཐོང་ཡོད་ན་ཁོ་བཤད་ཡ་དེ་ང་རང་ཚོ་འདི་དམངས་གཙོའི་གི་ནང་ལོགས་ད་དེ་ཨ་ནི་འདི་ཐོབ་ཐང་སྐད་མ་སོང་དེ་རེད་པ་ད། འོ་དེ་ཡིན་དུས་ངས་ཞུ་གི་ཡོད་མ་གཏོགས་ཁྱེད་ལ་ཡ་ད་ང་ཟམ་གདོང་བླ་མ་དང་ངེད་གཉིས་བར་ལ་ཡ་ཨ་ནི་འགལ་ཟླ་ཡོད་པ་དང་ཟམ་གདོང་བླ་མ་དང་ངེད་གཉིས་བར་ལ་ཡ་ཆུ་ཤིང་ང་ཚོ་གི་དེ་འདྲས་ཀྱི་ཨ་ནི་འཁོན་འཛིན་ཡོད་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ཞུ་གི་ཡོད། སྤྱིར་བཏང་ནས་ང་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་བོད་པ་འདི་ཨ་ནི་གཅིག་ལ་དགྲ་སེམས་གཅིག་ལ་ཁོས་ཆུ་ཤིང་ང་ཚོ་བཤད་དགོས་ཡ་གི་དེ་འདྲས་ཀྱི་ཨ་ནི་གཏིང་ནས་ཟིན་དགོས་ཡ་དང་དེ་འདྲས་ཀྱི་ཨ་ནི་མ་དགའ་ཕྲག་དོག་བྱས་བྱས་ཨ་ནི་དེ་འདྲས་བཤད་དགོས་ཡ་གི་རྒྱུ་མཚན་མེད། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཡ་སྐབས་འཚོལ་བ་དེ་ཚོས་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་པ་དེ་ཚོ་དེ་མཐོང་ནས་ད་དེ་ཚོའི་ཐད་ནས་སྐད་ཆ་བཤད་དུས་ལྷ་ལ་ཕོག་ནའི་འདྲ་ཀླུ་ལ་ཕོག་པ་ཡིན་ནའི་འདྲ་དོན་དག་ངོ་མ་དེ་ང་ཚོ་དངོས་ཡོད་གནས་ཚུལ་དེ་ཤེས་དགོས་རེད་པ། འོ་དེའི་ཐོག་ནས་ངས་འདུག་ཞུ་གི་ཡོད་རེད། ད་ལྟ་འདི་ཨ་ནི་ཀུན་དགའ་ཞི་བདེ་ལགས་བཀའ་མོལ་མཐའ་མ་དེ་ནས་མར་དེ་ཉན་འདི་ང་རང་ཚོ་ལ་ཡ་དཔལ་འབྱོར་དང་ད་སྟོབས་དང་དེ་འདྲའི་ཐོག་ལ་ཡ་དཔེ་ཞན་པོ་རེད་བཀའ་མོལ་གསུང་གི་འདུག་བ། རེད་དེ་དངོས་ཡོད་རེད། ད་ང་རང་ཚོ་གཅིག་སྤྱིར་བཏང་དཔལ་འབྱོར་གྱི་གནས་སྟངས་འཛམ་བུ་གླིང་གཞན་པ་ཚོ་བལྟས་པ་ཡིན་ན་ང་རང་ཚོ་དཔལ་འབྱོར་ག་གེ་ཅིག་མེད་རེད་བ། ཕྱིའི་རོགས་སྐྱོར་དང་འདྲ་མང་པོ་ཅིག་མང་པོ་ཅིག་ལ་བརྟེན་བསྡད་ཀྱི་ཡོད། ཕྱིའི་རོགས་སྐྱོར་དེ་ཚོ་དེ་ཐབས་ཤེས་བཏང་དགོས་ཀྱི་རེད་མ་གཏོགས་ཅིག་མི་འདི་ཡིན་ད་ཁྱེད་རང་ཨ་ནི་འདི་སྤྲད་ཀྱི་ཡིན་ད་ཟེར་ཅིག་ལམ་སང་དེ་རེ་སྤྲད་ཀྱི་ཡོད་མ་རེད་ད། ད་ལྟ་དེ་ཨ་ནི་ཅིག་ཡོ་རོབ་ཡིན་པ་ཡིན་ནའི་རེད། སྟོབས་ཆེན་ཨ་རི་ཡིན་པ་ཡིན་ནའི་དེ་བ་ལ་རོགས་སྐྱོར་དེ་ཚོ་སྤྲད་དེ། དེ་ཨ་ནི་ཅིག་དཔེར་ན་ང་རང་ཚོ་མཁས་དབང་དཔལ་ལྡན་བློ་བཟང་སེང་གེ་ལགས་ཀྱིས་དངོས་གནས་དྲང་གནས་དཀའ་ལས་བརྒྱབ་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད། གནད་ཡོད་ཀྱི་མི་སྣ་ཚང་མ་གི་སྒོ་འགྲམ་ལ་ཕྱིན་བྱས་ཞུ་བ་བརྒྱབ། བོད་མི་རིགས་ཀྱི་བདེ་སྡུག་ལྷག་དོན་དུ་བཙན་བྱོལ་ནང་ལོགས་ལ་ཡ་ཅིག་ད་གནས་སྟངས་ཚུལ་དེ་ག་རེ་ཡིན་ནའི་ང་རང་ཚོ་ལ་གནས་སྟངས་དཀའ་ལས་ཁག་པོ་ཅིག་ཡོད་རེད། དེའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ག་ས་ག་ལ་ཐབས་ཤེས་བཏང་བྱས་ནས་ད་ནི་དཔལ་འབྱོར་ཚུལ་དུ་བྱས་ཏེ། དེ་འདྲས་བྱས་བྱས་ཐབས་ཤེས་བཏང་བྱས་ད་འདུག་སེ་བཟོས་ཡོད་རེད་བ། ད་ད་ནི་ཅོ་སྤེན་པ་ཡར་སླེབས་ནས་ཚུན་ཆད་ནས་གར་བྱུང་། ད་སྤེན་པ་ཚེ་རིང་ཡར་སླེབས་ནས་གང་འདུག་ཁ་ཚིག་ཉི་མ་ད་མི་མང་ལ་རྩིས་ཁྲ་སྟོན་ཡ་མི་འདུག་ག་ཁ་ཚིག་ཉི་མ་ཞལ་འདེབས་གཅིག་གཅིག་གཉིས་གཉིས་ཟེར་ཁ་ཤས་ཀྱིས་སློང་སོང་བ་ཁ་ཁོ། ད་དེའི་རྩིས་ཁྲ་དེ་ཚོ་སྟོན་ཡ་ཡོད་མ་རེད། སྤེན་པ་ཚེ་རིང་གིས། ཕྱི་གསལ་ནང་གསལ་སྤེན་པ་ཚེ་རིང་ལ་ཡོད་མ་རེད། ཨ་ནི་གོམ་པ་མཉམ་དུ་ནི་སྤོ་གི་མ་རེད། རྡོག་རྡོག་གཅིག་ཏུ་ནི་འགྲིག་གི་མ་རེད་སྤེན་པ་ཚེ་རིང་གིས། ད་དེ་རེད། ད་ད་ནི་སྤེན་པ་ཚེ་རིང་ག་རེ་བྱེད་ཀྱི་རེད། དཀའ་ལས་དེ་ཟ་རུས་རྒྱབ། ལོངས་སྤྱོད་ཨ་ནི་ག་རེ་ཟ། དཀའ་ལས་ཁོག་མ་རྒྱབ། ལོངས་སྤྱོད་ཟ་རུས་བཏང་ཟེར་གཏམ་དཔེ་ཞིག་འདུག་བ། དེ་ནང་བཞིན། ད་ད་ལྟ་དེ་སྤེན་པ་ཚེ་རིང་རྐུབ་བཙུགས་བྱས་རྐུབ་བཀྱག་ཚ་པོ་གི་བསྡད་ས་དེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དཀའ་ལས་རྒྱབ་རྒྱུ་རེད་བ། སྲིད་སྐྱོང་ཕོ་བྲང་སྲིད་སྐྱོང་གི་ད་ཨ་ནི་ཚོགས་ཁང་དེ་འདྲའི་ནང་སྤེན་པ་ཚེ་རིང་ད་ཕར་དེ་ཡར་འཛུལ་ཡ་དེ་སུའི་བཀའ་དྲིན་རེད། མཁས་དབང་དཔལ་ལྡན་བློ་བཟང་སེང་གེ་ལགས། བོད་མི་རིགས་ཀྱི་སྲིད་སྐྱོང་དང་པོ་རེད། དེའི་མཉམ་དུ་ཕྱག་རོགས་གནང་མཁན་བཀའ་བློན་ལས་རོགས་རྣམ་པ། དེ་ཚོས་དངོས་གནས་དྲང་གནས་ཀྱི་ཉིན་མཚན་ལྟོས་མེད་དུ་དཀའ་ལས་བརྒྱབ་བཞིན་པའི་འབྲས་བུ་ལ་བརྟེན་ད་ལྟ་ཚ་སོབ་སོབ་ཅིག་ཡོད་རེད་བ། ད་དེ། ད་སྤེན་པ་ཚེ་རིང་ཡར་སླེབས་ནས་ག་འདྲས་འདུག་མི་མང་གིས་སྤེན་པ་ཚེ་རིང་ལ་ཡ་ཡིད་ཆེས་ཡོད་མ་རེད། མི་མང་རྒྱབ་བཤིག་རྒྱག་གི་ཡོད་རེད། ནམ་ཞག་རྒྱུན་དུ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ལ་ཡ་མི་མང་གི་རེ་བ་དེ་ཡིད་ཆེས་བྱེད་ས་དེ་སྤེན་པ་ཚེ་རིང་སླེབས་པ་ནས་བྱས་བྱས་མི་མང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ལ་ད་རེ་བ་དང་ཡིད་ཆེས་བརླག་འགྲོ་གི་ཡོད་རེད། ད་ལྟའི་ཆ་དེ་ལ་ཡ་སྤེན་པ་ཚེ་རིང་སླེབས་པ་ནས་བྱས་བྱས་གནས་སྟངས་དེ་འདྲ་ཅིག་བྱུང་བསྡད་ཡོད་རེད་བ། ད་དེ་ཚོའི་གྲས་དེ་བསམ་བློ་ཞིག་བཏང་ཡོང་པ་ཡིན་ན་ང་རང་ཚོ་གཞིས་ལུས་རྒྱ་ཆེའི་བོད་རིགས་མི་མང་ག་འདྲས་སེ་ལབ་གི། མི་འདི་འདྲའི་ཨེ་ནི་ཐར་ལམ་ལ་མི་འགྲོ་དགོས་རྒྱུ། དཀྲོག་པའི་དཀྲུག་འདྲེ་གཡོག་པའི་གཡོག་འདྲེ། རབ་རྩེ་ཆང་རྐྱལ་བཟའ་ཚང་བར་འཛུལ་མཁན། རྣམ་རྟོག་ལངས་དེ་གཉིས་ཀྱི་མི་གཅིག་ད་དེ་བ་ཡར་སླེབས་ཚེ་ད་འདི་ང་ཚོ་འགྲེལ་བཤད་ག་བར་ག་འདྲས་རྒྱག་དགོས་རེད། ད་ཁོ་ལ་སྤེན་པ་ཚེ་རིང་ལ་བཟང་པོའི་ཡོན་ཏན་ག་རེ་ག་རེ་ཡོད་མེད་དེ་ག་འདྲས་སེ་ལབ་དགོས་རེད། ང་རང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འདིའི་ནང་ལོགས་ལ་གཏོར་བཤིག་བཏང་མཁན་གྱི་བྱེད་གཏེ། དར་ནག་སྤེན་ཚེ་ཕྱོགས་གཏོགས་དེར་གཅིག་བྱས། གདོང་འདྲེ་དོལ་རྒྱལ་ཁ་ལ་འཁྱེར་དེ་གཉིས་ཀྱི་ད་2008ནས་བྱུང་བ་རེད་བ། ཁོང་ཚོ་དེ་གི་གཏོར་བཤིག་བྱས་བྱས། ད་དེ་ཚོའི་གྲས་ཀྱི་ཕུ་དཀྲུག་མདའ་དཀྲུག་འདྲ་མ་འདྲ་18་རྒྱུགས་སོང་བ། ད་ད་ལྟའི་གནས་སྟངས་ག་འདྲས་ཆགས་སོང་ཚོ་འདི་རེད། གཉིས་པ་འདི་ལ་སྤེན་པ་ཚེ་རིང་། དར་ནག་ཚོས་2016་ནས་བྱས་རྗེས། རོ་ལངས་འདྲ་བོ་ཅིག་རྒྱབ་བྱས་ནས་སྤེན་པ་ཚེ་རིང་དང་དེའི་ཕྱོགས་ཚོགས་པའི་ཀླད་སྟོང་བ་ཚོའི་གྲས་ལྟ་ད། དེ་འདྲས་རེད་ཁོང་ཚོ་རེད། ཁོང་ཚོ་ལ་བསམ་བློའི་ནང་ལོགས་ལ་ཡ། གཅིག་ཨ་ནི་མི་རིགས་མཐུན་སྒྲིལ་དང་བོད་མི་རིགས་ཀྱི་ལ་རྒྱ་དང་དེ་འདྲའི་ཞེ་པོ་ཅིག་ཡོད་པ་ཡིན་ན། ལས་ཀ་བྱེད་སྟངས་དེ་འདྲའི་རྩ་བ་ཉིད་ནས་མ་རེད་བ། བཀའ་དྲིན་ལ་བསམ་ཤེས་བྱེད་དགོས་ཀྱི་རེད། དེ་འདྲའི་ལོང་རྒྱས་བྱས་ན་འགྲིག་གི་མ་རེད་བ། མཁས་དབང་དཔལ་ལྡན་བློ་བཟང་སེང་གེ་དང་དེའི་གི་ཨ་ནི་ཕྱག་རོགས་བཀའ་བློན་རྣམ་པ་ཚོས་ལོ་སྟོང་ན་དེ་དཀའ་ལས་རྒྱག་ཡོད་རེད། དེ་ཚོ་ལ་ཐུགས་རྗེ་ལེགས་འབུལ་དང་བཀའ་དྲིན་ཆེ་ཞེས་བྱས་ཀྱི་ཞལ་ལག་བཏང་དགོས་ཀྱི་ཡོད་པ་ན་མཇལ་དར་ཕུལ་དགོས་ཀྱི་ཡོད་ན་དེ་ཚོ་ལ། དེ་ཚོ་བཏང་དགོས་ཀྱི་ཡོད་རེད་བ། ད་དེ་ཚོ་བྱེད་རྒྱུའི་ཚབ་ལ་ཡ། དེ་འདྲའི་ལག་པ་རྡོས་བརྡུང་བྱས་ནས། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་རྩིས་མེད་རྡོག་རོལ་བཏང་མཁན། ཁོ་རའི་ཕྱོགས་གཏོགས་སྤེན་པ་ཚེ་རིང་ནག་རིལ་ཁོ་རའི་གི་ཕྱོགས་གཏོགས་དར་ནག་ཚོགས་པའི་གི་ད། དྭགས་པོ་བསོད་ནམས་ནོར་བུ། བསྟན་འཛིན་ལུང་རྟོགས་ཀརྨ་དགྲ་འདུལ་ཁོང་ལྟ་ད། ཕ་གི་ལ་སར་པ་རའི་ཛི་ཡིན་ནས་ཟེར། ཕ་གི་ལ་དྭགས་པོ་བསོད་ནམས་ནོར་བུ་ཕ་གི་ལ་རྒན་ཡོལ་ཅིག་རེད་ན། དེ་ཚོ་ལ་ཡ་དགོས་ས་དེར་ཆས་མི་དགོས་ས་ལྷག་ཟེར་བ་ནི། སར་པ་རའི་ཛི་བྱེད་མ་དགོས་ས་ཅིག་ལ་ཡ་འདི་ཞེ་པོ་ཅིག་ཡིན་མདོག་ཅིག་ག་བྱས། ད་ངོ་ཚ་ཡ་རེད་བ་ད་འདི་རེད། ཁྲིམས་ཞིབ་པ་རྫུན་མ་གསུམ་པོ་ཚོས་ཟེར་ཏེ། ད་བཙན་བྱོལ་བོད་མིའི་གི་དམངས་གཙོ་ཟེར་ཡ་དེ་ང་ཚོ་འགྲེལ་བཤད་ག་འདྲས་བྱེད་གི་ད། སྤེན་པ་ཚེ་རིང་ཡར་སླེབས་ནས་ཤོད་ཅིག་ང་ཚོའི་དམངས་གཙོ་དེ་ག་པར་སླེབས་སོང་། བཙན་བྱོལ་བོད་མིའི་དམངས་གཙོ་ཟེར་ཡ་དེ་ད་ལྟ་ཚོད་འདི་ཚོ་ཁྱོན་ནས་མེད་ཀྱོག་དམངས་གཙོ་འགྲེལ་བཤད་རྒྱག་ཡ་མེད་པ་ཚར་སོང་བ་ད། འོ་ད་དམངས་གཙོ་ཡ་ད་ཡང་རྒྱུ་དམངས་གཙོ་དངོས་གནས་དྲང་གནས་ཀྱི་ཚད་གནས་ཀྱི་ལམ་ཁ་འགྲེལ་བཤད་རྒྱག་དགོས་ལ། ད་ད་ལྟའི་གི་སྤེན་པ་ཚེ་རིང་དང་དེའི་ཕྱོགས་གཏོགས་པ་དར་ནག་ཚོས་ག་འདྲ་བྱེད་ཀྱི་འདུག་ད། དམངས་གཙོ་ཡོང་ས་རེད་ཡོང་ས་མ་རེད། ད་དམངས་གཙོ་ལམ་ཁ་དེ་རེད་འདུག་རེད་མི་འདུག་སྲིད་དབང་སྒེར་གཅོད་རེད་འདུག་རེད་མི་འདུག་ད་དེ་རེད། ད་མདོག་སྐྱོན་ར་བོ་དེ་ཆགས་ཀྱི་འདུག་བ། སྤེན་པ་ཚེ་རིང་བཀྲ་མ་ཤིས་པ་དེ་ཡར་སླེབས་པ་ནས་བཟུང་བྱས་ད། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་དེ་ད་ཉིན་རེ་བཞིན་དུ་མར་རྒྱས་འགྲོ་ཡ་མ་གཏོགས་ཡར་རྒྱས་འགྲོ་ཡ་མེད་པ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། ད་གནས་སྟངས་དེ་འདྲས་ཅིག་རེད། ཨོ་ད་བོད་རྒྱ་ལ་དྲ་ཚོམས་ཤུགས་ཆེ་ཡིན། འདི་གང་དེར་ངས་ལྟ་ཡ་བྱུང་མི་འདུག་བ། བསྟན་འཛིན་བཟང་མོ་ལགས་ཀྱིས་ཨ་ནི་སྐུ་པར་བརྙན་ཐུང་མང་པོ་ཞིག་བསྐུར་གནང་ཤག་ཐུགས་རྗེ་ཆེ་ཞུ་གི་ཡོད། ད་བསྟན་འཛིན་བཟང་མོ་ལྟ་བུ་ཆ་བཞག་པ་ནི་དངོས་གནས་དྲང་གནས་ཀྱི་ལྷག་བསམ་གཡོ་བ་མེད་པ། སོ་སོའི་མི་རིགས་ལ་དངོས་གནས་དྲང་གནས་སེམས་གཏིང་ནས་ཨ་ནི་ཤ་ཞེན་ཡོད་མཁན། ཨ་ནི་དབུས་གཙང་ནང་གི་ལོ་གཞོན་དག་ཧ་ལས་པའི་ཅིག་སེམས་ཤུགས་ཅན་ན་ལྷག་བསམ་ཡོད་པ། དྲང་བདེན་གྱི་ལམ་ཁ་ལ་འགྲོ་མཁན། འོ་ད་བུ་མོ་དངོས་གནས་དྲང་གནས་ཀྱི་མཛེས་མ་ཆགས་བསྡད་ཀྱི་ཡོད་རེད། འོ་རྒྱབ་སྐྱོར་ཡོད། མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། ད་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་གནང་གི་ཡོད་རེད། ད་ང་རང་གིས་ཤེས་ཚོད་བྱས་པ་ཡིན་ན། ད་ལྟ་འདིའི་ཁར་ས་བོད་མི་གཅིག་སྒྲིལ་ཚོགས་པའི་ནང་དུ་ལ་ཡ། ཨ་ནི་སློབ་ཕྲུག་མང་པོ་ཅིག་གི་ཐོག་ལ་སློབ་ཡོན་གྱི་ཐོག་ལ་ཡ་ཐབས་ཤེས་བཏང་བྱས། ག་ས་ག་ལ་ཐབས་ཤེས་བཏང་ནས་དཀའ་ལས་བརྒྱབ་ནས། དེ་ལོ་གཅིག་མ་ཡིན་ལོ་གཉིས་མ་ཡིན་པ་བྱས་བྱས་ནས་མང་པོ་ཅིག་གི་ཐོག་ལ་ཡ་དཀའ་ལས་བརྒྱབ་བསྡད་མཁན་གྱི། འོ་དེ་འདྲའི་གི་ད་མཛངས་མའི་ཡོན་ཏན་ལྡན་ལྡན་གྱི་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། ད་ངའི་བསམ་བློའི་ནང་ག་རེ་ཡོད་ཟེར་ལབ་པ་ཡིན་ན། ད་ལྟ་ང་རང་ཚོ་དབུས་གཙང་ནང་ལོགས་ལ་ཡ་ལོ་གཞོན་པ་འདི་འདྲའི་ཨ་ནི་ཅིག་སྤྱི་སེམས་ཡོད་རྒྱུ། ལྷག་བསམ་དྲང་བདེན་གཡོ་བ་མེད་པ། ཆོལ་ཁ་ཆོས་ལུགས་ལུང་ཚན་གྱི་འཐེན་འཁྱེར་མེད་རྒྱུ། འདི་འདྲའི་སླེབས་དགོས་ཀྱི་འདུག་ཞུ་ཡ་གི་ད། ཨ་ནི་ཁོང་ཚོ་འདྲ་པོ་ལ་ཡ་ངས་འདུག་ཞུ་གི་ཡོད་རེད་པ། ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དགུང་ལོ་ཆུང་ཆུང་རེད། ཨ་ནི་དེང་དུས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནས་སྟངས་ཆ་ཚང་མཁྱེན་མཁན། སོ་སོའི་མི་རིགས་ལ་ཡང་ལྷག་བསམ་དུང་ལས་དཀར་བ་ཡོད་དེ་ཉིད། ད་ག་ནང་བཞིན་གྱི་བསྟན་འཛིན་བཟང་མོ་ལགས། ཁོ་རང་ཚོ་དེ་ལོ་གཞོན་པ་ཚོས་དེ་ཡར་འདུག་སེ་སྤྱི་འཐུས་ནང་ལ་ཅིག་མང་ཙམ་སླེབས་ཐུབ་པ་ཡིན་ན་ནི་ཡག་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་ནའི་ད་དར་ནག་དེ་ཚོའི་ཐད་ཀྱི་ནང་ལོགས་ལ་ཡ་ད་རྟ་ལམ་བོང་གུས་བཀག་མཁན། ང་ཚོ་དབུས་གཙང་ནང་ལ་ཆ་བཞག་པ་ནི་ཟླ་བ་ཕུན་སྐྱིད། ཟླ་བ་ཚེ་རིང་། སྒྲོལ་མ་ཚེ་རིང་། མི་འགྱུར་རྡོ་རྗེ་ཟེར་མཁན་གྱི་དངོས་གནས་དྲང་གནས་ཀྱི་ད་རྟ་ལམ་བོང་གུས་བཀག་མཁན་ཁག་ཅིག་ཡོད་རེད། དཀོན་མཆོག་གསུམ། ད་དེ་ཚོའི་གྲས་དེ་ག་གེ་ཡོང་ཡ་ཡོད་མ་རེད། དངོས་གནས་རེད། ད་དེ་ཚོའི་གྲས་དེ་རྟ་ལམ་བོང་གུས་བཀག་མཁན། དབུས་གཙང་ནང་ད་སྤྱི་འཐུས་ལོ་ག་ཚོད་ཅིག་བྱས་པ་ཡིན་ཟེར་གི་འདུག་ཁོང་ཚོ་གཅིག་བྱས་ཡིན་ཟེར་གི་འདུག་གཉིས་བྱས་ཡིན་ཟེར། ལོ་ནས་བརྩིས་པ་ནི་དཀོན་མཆོག་གསུམ། མི་ཚེ་ཆ་ཚང་བདེ་བ་ཡི་གེ་ད་བསྡད་དེ་ཡོད་རེད། མི་མང་གི་བདེ་སྡུག་ལ་བསམ་བློ་བཏང་བྱས་ལས་ཀ་འདི་བྱས་ཡོད་ཟེར་གི་ད་ལྟ་འདི་དབུས་གཙང་ནང་ལོགས་ལ་ཡ་རྟ་ལམ་བོང་གུས་བཀག་མཁན་ཁ་ཤས་ཅིག་ཡོད་རེད་བ། འོ་ད་དེ་ཚོའི་གྲས་དེ་དངོས་གནས་དེ་ནས་ད་དེ་འདྲ་བསྡད་པ་ཡིན་ན་ད་ནོར་འཁྲུལ་ཞེ་པོ་ཅིག་རེད་འདུག་བ། ལོ་གཞོན་པ་ཚོའི་གྲས་དེ་ཡར་ཅིག་སླེབས། དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་དཀའ་ལས་རྒྱབ་ཐུབ་ཀྱི་ཡོད་རེད། རྣམ་དཔྱོད་ཀྱི་རྩལ་སྟོན་ཐུབ་ཀྱི་ཡོད་རེད། མི་མང་གི་བདེ་སྡུག་གི་དོན་དག་ལ་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཐུབ་ཀྱི་ཡོད་རེད་བ། དེ་ཚོའི་གྲས་དེ་དགོས་ཀྱི་ཡོད་རེད་བ། དེ་འདྲས་ཅིག་སླེབས་ཐུབ་པ་ཡིན་ན་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་སྤོབས་པ་རེད་ཟེར་གྱི་རེད། འོ་དེ་འདྲ་ཅིག་ད་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ད་ད་ལྟའི་གནས་སྐབས་དེ་ལ་ཡ་ད་སྤེན་པ་ཚེ་རིང་ཕྱོགས་སུ་གཏོགས་པའི་གི་ད་ལྟ་ནང་ལོགས་ལ་ཡ་ད་དབུས་གཙང་ནང་གི་ཀླད་སྟོང་ཁག་ཅིག་ཡོད་པ་ཡ་ད་འདུག་སེ་བསྡད་བསྡད་ཀྱི་ཡོད་རེད་བ། ཁྱོད་རིན་པོ། དབུགས་མེད་ནས་རྩེ་མོ་ཧྲོང་ཧྲོང་ཟེར་གྱི་འདུག་བ། དབུགས་མེད་ནས་རྩེ་མོ་ཧྲོང་ཧྲོང་ཟེར། འོ་དེ་འདྲ་འདྲ་བོ་བྱེད་ཀྱི་འདུག་བ། ད་དེ་ཚོ་བྲིས་ཏེ་སྤེན་པ་ཚེ་རིང་ཕྱོགས་སུ་གཏོགས་པའི་གི་དར་ནག་ཚོགས་པའི་གི་ད་མི་ངན། དབུས་གཙང་ནང་གི་ད་སྤོ་མོ་ཁ་ཤས་ཤིག་ཡོད་པ་འོ་འདུག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་ཞུ་ཡ་ཅིག་ཡིན། ད་འདིའི་འོག་དེ་ལ་ཡང་ཐག་གི་ཚིག་དང་ཕེབས་ཤག་བཀའ་མོལ་ཡག་པོ་གསུངས་ཐུགས་རྗེ་ཆེ་ཞུ་གི་ཡོད་ད་རེད། ཁྱེད་རང་བཀའ་མོལ་ཉན་གི་ཡོད་ད། ད་ཁྱེད་རང་དབུས་གཙང་ཡིན་པའི་ཆ་ནས་ད་ཁ་ཤས་དེ་འདྲ་བཤད་གི་རེད་བ། ང་ལ་ཡང་དེ་འདྲ་བཤད་ཉེན་འདུག་ཁྱེད་རང་དབུས་གཙང་རེད་བ། དབུས་གཙང་གི་ཞེན་ཁོག་བྱེད་དགོས་རེད། ང་རང་ཚོ་དབུས་གཙང་རྡོག་སྒྲིལ་དགོས་རེད་ཟེར་ཡ་དེ་འདྲ་བཤད་དེ་ཡིན་དེ་འདྲ་ཡོད། དེ་ཡིན་ནའི་ངས་བཟང་ཕྱོགས་ཀྱི་ཐོག་ནས་ཡ། ད་ང་རང་ཚོ་ཅིག་དབུས་གཙང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་མདོ་ཡིན་ནའི་རེད། ཁམས་ཡིན་ནའི། ཁོ་ཅིག་ཆོལ་ཁ་དེའི་ནང་ལ་དཀའ་ངལ་ངེས་ཅན་འཕྲད་མཁན་གྱི་ཅིག་ཉམ་ཐག་ནད་པ་ཡིན་པ་ཡིན་ནའི་འདྲ། དེ་འདྲའི་ཐོག་ལ་ཡ་ཆོལ་ཁ་དེ་ཡིས་ཨ་ནི་ཅིག་དང་དུ་བླངས་བྱས་ནས་དེ་ཚོ་ལ་རོགས་རམ་བྱེད་ཡ་རེད། མཐུན་འགྱུར་སྤྲོད་ཡ་དང་ཅིག་མང་པོ་བྱས་པ་ཡིན་ན་ཁོ་གནས་སྟངས་གཅིག་རེད་བ། ད་དེ་མིན་པ་བྱས་བྱས་ཆོལ་ཁ་ཁ་ལ་འཁྱེར་བྱས་ཨ་ནི་ཕར་ཕྱོགས་ཆོལ་ཁ་གཞན་ལ་ཡང་སྡང་བཟུང་བྱས་ནས་ཕར་ཕྱོགས་དེར་འདི་འདྲ་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ངའི་གི་ལངས་ཕྱོགས་འདྲ་བོ་དེ་ག་རེ་ཆོལ་ཁ་ཆོས་ལུགས་དང་ལུང་ཚན་དང་དེ་རིང་ང་ལ་ཡ་དབྱེ་བ་ཆོད་མེད་ཅི་གང་མེད། བཙན་བྱོལ་སྤྱི་ཚོགས་ནང་གཏོར་བཤིག་བཏང་མཁན་གྱི་དབུས་གཙང་ནང་ལོགས་ཀྱི་དེ་ཀླད་སྟོང་བ་དང་ད་ག་ནང་བཞིན་གྱི་ཨ་མདོ་ནང་ཀླད་སྟོང་དེར་ཁ་ཤས་ཧུར་བརྩོན་བྱེད་ཀྱི་འདུག་དེ་ཚོའི་གྲས་མཐོང་ཡོང་དུས་ཞེ་མེར་ལངས་ཡོང་གི་འདུག་དངོས་གནས་འདུག་ད་ང་ཨ་ནི། སྤྱིར་བཏང་ནས་ད་ཅིག་འཛམ་བུ་གླིང་རྒྱལ་ཁབ་ག་ས་ག་ལ་འགྲོ། ཨ་ནི་ངོ་ཤེས་མཁན་མང་པོ་ཡོད་རེད། ཨ་ནི་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཨ་ནི་ཅིག་ངོ་ཤེས་མཁན་མང་པོ་ཡོད་རེད། བློ་ཐག་ཉེ་པོའི་མི་མང་པོ་ཡོད་རེད་བ་ཕར་ཚུར། ད་དེ་ནས་ངས་ཨ་མདོ་ཁ་ཤས་རོགས་པ་བྱེད་ཀྱི་ཡོད། ཁོང་ཚོ་ཁ་ཤས་དཀའ་ངལ་ངེས་ཅན་ཡོད་པ་དེ་འདྲ་ཡོད་རེད། ད་ཁ་ཤས་འདིའི་བར་ལ་ཡང་དཀྲུག་ཤིང་འདྲ་བོ་བརྒྱབ་བྱས་ནས་ད་ཨ་མདོ་དེ་འདྲ་ཁ་ཤས་ལ་ཨོ། དེ་འདྲ་བཤད་དེ་ཡིན་ཚོད་བྱུང་དེ་ཤག་ཨ་ནི་ངས་མཐའ་མ་དེ་ལ་ཡ་ཁོང་ཚོ་ལ་ཅིག་རྒྱུ་མ་ཕུ་འདི་རེ་བཏང་ཅིག་ཁ་ཤས་ཅིག་ལ་ངས་འདུག་བཤད་བྱས་གདོང་ལ་མཛུབ་བཙུགས་བྱས་ཕྱིན་ཡིན་པ། དགོངས་དག་ཐུགས་བདེན་བྱས་བྱས་ཨ་ནི་འོ་ད་དེ་ཚོ་ནོར་ཤག་མིས་ཨ་ནི་འདི་རེ་བཤད་འོང་དེ་ཚོ་ཁྱོན་ཅིག་ཉན་གྱི་མེད་ཟེར་བྱས་ནས་ཁ་བཏགས་དང་དེ་རེ་ཤོག་ཆག་འཁྱེར་ནས་སླེབས་པ་དེ་འདྲ་བྱུང་སོང་། དེ་ཚོའི་གྲས་དེ་ངས་ད་ང་རང་ཧང་འཇོན་པོ་ཡིན་ཟེར་གི་ཞུ་གི་མེད་དེ་ཡིན་ནའི་ད་དེ་ཚོའི་གྲས་ཁ་ཤས་དེ་འདྲས་ཡང་ཡོང་གི་འདུག་འོ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་ཞུ་ཡ་དེ་འདྲ་གཅིག་ཡིན།